ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཡང་བསྐྱར་ཅིག་ཤུགས་ཟེར་ཡོང་བྱས་ད་ང་ད་དེ་བཀའ་མོལ་ཚིག་ཁ་ཤས་ཤིག་ཨ་ནི་ཞུ་དགོས་ཡ་དེ་འདྲ་ཆགས་སོང་། ད་དང་པོ་དེ་ལ་ཡ་ཅིག་ཨ་ནི་ག་ཚོད་ད་ངས་གསལ་བཤད་ཆུང་ཆུང་ཞིག་དང་པོ་བྱེད་འདོད་བྱུང་སོང་ང་དེ་ལ་རེད་བ། ད་ཁ་སང་ངས་ཅིག་གི་རྩ་དོན་གླིང་ནང་ལ་ཡ་སྐད་ཆ་ཚིག་ཁ་ཤས་བཤད་པ་ཡིན། ད་འདི་ཡང་སྒྲ་སྒམ་བཟོས་ནས་ཁ་ཤས་ཀྱིས་གཏུབ་བྱས་ཁ་བཏང་འགྲོ་བསྡད་ཤག་ད་ཁོ་ད་ཁྱད་པར་ཟེར་ག་མི་འདུག་ཁོ་ད་འདི་ད་བྱས་ཡིན་པ་འདི་ངས་ད་ཧ་གོ་གི་རེད་བ། ཁོ་ངས་འདི་ག་ཚོད་རེད་ཁོ། ཡོངས་གྲགས་དེ་ཆགས་བསྡད་འདུག་བ། ད་ངས་དེ་རིང་འདིར་དང་པོ་ཞུ་དགོས་རྩ་དོན་གླིང་ནང་ལ་ངས་ཞུ་དགོས་ཡ་རྒྱུ་མཚན་འདི་རེད་བ། ད་ཅིག་གི་སྐུ་ངོ་དངོས་གྲུབ་ལགས་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁག་ཅིག་གིས་ཨ་ནི་དུས་ད་སྤེན་པ་ཚེ་རིང་ནག་པོ་བཟོ་ཡ་སོགས་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་ངས་འདི་ཡིན་ད་རྒྱབ་སྐྱོར་བྱེད་མཁན་ང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་རིང་འདིར་ཞུ་གི་མེད་ད། ངས་སུ་རྒྱབ་སྐྱོར་བྱེད་མཁན་ཞུ་གི་མེད། ངས་དེ་རིང་འདིར་སྤྱི་ལ་བསྡད་ནས་ངས་སྤྱི་ཚོགས་ནང་ད་སྔས་མ་ང་ཚོ་2016་ལ་ཡ་ཞུ་བ་ཅིག་ད་ང་ཚོ་ད་སྐྱབས་མགོན་ཐུག་པ་མེད་བཟོས་རེད་བ། དེ་འདྲའི་ཅིག་ཡང་བསྐྱར་ང་སྟག་ལོ་མ་རྒྱག་དེ་འདྲ་མ་ཡོང་ཡ་ཅིག་ད་ང་ཚོ་ནང་ལོགས་ལ་རེད་བ། སྤྱི་ཚོགས་ནང་ལ་ཡ་དེ་འདྲ་མ་ཡོང་ཡ་ཅིག་ཨེ་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་སྔས་མ་ད་2016་ལ་ང་ཚོ་ག་རེ་བཤད་པ་རེད་འདོད་འདོད་ད་སྲིད་སྐྱོང་རྒྱབ་སྐྱོར་འདུག་ལབ་རེད་བ། ཨོ་འདི་ལ་ཕྱིན་ན་གཅིག་པ་ཆགས་ཀྱི་འདུག་བ། ཆོ་མི་འདུག་བ། ཨོ་དེ་འདྲ་མ་ཡོང་ཡ་ཞིག་ད་ངས་ག་འདི་ཞུ་གི་ཡོད་རེད། ད་འདི་ཚོ་རིགས་ད་ལྟ་ང་ཚོ་ད་སྤྱི་ཚོགས་ནང་ལ་ཉལ་ད་ཉིན་ཞག་ད་ངས་འདི་བཤད་པའི་རྒྱུ་མཚན་ལ་བལྟས་ནས་ད་དེ་འདྲ་མཐོང་སོང་ཨ། ད་ལྟ་སྐད་འདྲ་ལ་ཡ་བུ་མོ་ཞིག་འདུག་བ་སྨྱོན་མའི་བཟོ་འདྲ་ཞིག་འོ་དེ་ད་ལྟ་ལབ་ཀྱི་འདུག་བ། གསལ་པོ་ལབ་ཀྱི་འདུག་བ། འབྲོང་ཆུང་དངོས་གྲུབ་ཀྱི་པར་བཞག་ཨ་ནི་སྤེན་པ་ཚེ་རིང་སྡུག་རིང་ང་ཚོ་བཟོ་གི་ཡིན་བྲིས་དགོས་འདུག་ལབ་ཀྱི་འདུག་བ། ད་དེ་འདྲའི་རྩེད་མོ་རྩེ་རྩིས་རྒྱག་གི་འདུག་བ། ང་ཚོ་དངོས་གནས་ཧ་ལས་པའི་མ་རབས་ཐ་ཆད་རེད་བ། ང་ཚོ་བྲིས་ཏེ་ད་དཔེ་ཁྱོད་ད་ག་བ་སླེབས་སོང་ནམ་རྒྱུན་ཁ་ནས་ཞུ་བའི་སྤྱི་ཚོགས་འགན་འཁྱེར་མཁན་བོད་མི་སྒྲིག་འཛུགས་ཞུ་བཤད་ཁ་བྱས་མ་གཏོགས་ཅིག་གི་བསམ་བློ་གཏིང་ལ་དེ་འདྲ་ཅིག་ཡོད་རེད་ད། ད་ཁ་ནས་མར་ཐོན་ཡོང་གི་འདུག་བ། དེ་ཚོ་འདྲ་ད་མར་ལུས་ཡོང་གི་འདུག་བ། ནང་ལ་ག་རེ་ཡོད་པ་དེ་སོ་སོའི་ནང་གི་སེམས་ནང་ལོགས་ལ་ཡ། ག་རེ་ཡོད་དམ་མ་སྐྱུག་ཡོང་གི་འདུག་བ། ད་དེ་ཚོ་དེ་མཐོང་གི་འདུག་བ། ང་ཚོ་ད་ཅི་འདོད་ཅི་འདོད་རྒྱུ་མཚན་འདི་རེད། ད་ངས་ཞུ་དགོས་ཡ་འདི། ད་ངས་ད་ལྟ་འདི་ཁ་སང་རྩ་དོན་ནས་ཞུ་དགོས་ཡ་རྒྱུ་མཚན་འདི་འོ་འདི་འདྲས་མ་ཡོང་ཡ་ཅིག་ངས་དབུས་གཙང་ཟེར་ལབ་ཡོད་རེད་དེ། ཡིན་ནའི་ད་འདི་དབུས་གཙང་མི་མང་ཆ་ཚང་ལ་ངས་སྡུག་རེད་ངས་ཞུ་གི་ཡོད་མ་རེད། ལ་ཞུ་ཤེས་ཀྱི་མ་རེད། དངོས་གནས་དབུས་གཙང་མི་མང་ཆ་བཞག་ན་ཧ་ལས་ཡ་གི་ད་དངོས་གནས་ཅིག་ད་དངོས་གནས་ད། རྒྱལ་བ་རིན་པོ་ཆེ་རྒྱབ་ལ་ཡ་རྒྱབ་ཅིག་མཆོང་ཅིག་དངོས་གནས་ད་དཔེ་དབུས་གཙང་ཟེར་དེ་ཧ་ལས་ཡ་གི་ད་ང་ཚོ་བཤད་མ་དགོས་ཡ། ད་འདི་ང་ཚོ་ད་འདི་དེ་ངས་ཆ་ཤར་དུ་འདང་གི་མ་རེད་རུ་བ། དཔེར་ན་དཔེ་མཚོན་ཆུང་ཆུང་ཞུས་ནས་ཁ་ཚ་ངས་ད་དཔེར་ན་ད་ང་ཚོ་དཔེར་ན་སྤྱི་འཐུས་ནང་ལ་ཆ་བཞག་ན་ངས་ནམ་རྒྱུན་ཞུ་བསྡད་དེ་རེད། ཟླ་བ་ཕུན་སྐྱིད་ལགས། མི་འགྱུར་རྡོ་རྗེ་ལགས། ཁ་ཚ་ངས་མིང་དེ་ནོར་བཞག་དགོངས་དག་མི་འགྱུར་རྡོ་རྗེ་ལགས། ད་ག་ཟེར་སྒྲོལ་མ་ཚེ་རིང་ལགས། ད་དེ་ནས་མི་དངོས་གནས་ད་མི་མང་པོ་ཡོད་རེད། དངོས་ཟླ་བ་ཚེ་རིང་ལགས། དངོས་གནས་འདི་ཚོ་ཧ་ལས་ད་སྤྱི་འཐུས་ནང་ལ་དངོས་གནས་ཅིག་དཔེ་ད་ཀ་བ་ར་བ་ཞིག་བསྡད་ཡོད་རེད་མི་འདི་ཚོ་གྲས། རེད་བ། ད་ག་ནས་པད་མ་འབྱུང་གནས་ལགས། ད་ཚོ་དངོས་གནས་མི་དེ་ཚོ་གཅིག་གཅིག་ལས་གཉིས་ལས་དངོས་གནས་སྤྱི་ཚོགས་ནང་ལ་དངོས་གནས་ཅིག་ད་དཔེ་དེ་ཁྱོན་ནས་མཚན་ལྡན་ཞིག་བསྡད་ཡོད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དངོས་གནས་དཔེ་དེ་ཀ་བ་ར་བ་ཞིག་བསྡད་ཡོད་མི་དེ་གས་དེ་ཟིན་བྱས་རེད་བ། ད་དེང་སང་ཡང་ལོ་ཆུང་བ་ཅིག་ལབ་ཀྱི་འདུག་བ། དེ་ད་ག་ད་མགོ་མ་ཚོས་སྐད་ཆ་རེད་བསམ་གི་དེ་གས་དེ་རེད་བ། མི་དེ་ཚོའི་རིགས་དེ་དངོས་གནས་ད་ནི་ད་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་རེད། དབུས་གཙང་གི་མི་དཔེ་ད་འོས་ཤིང་འཚམས་པའི་མི་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་གུས་ཞབས་བྱེད་ས་ཞིག་རེད་མ་གཏོགས་ཅིག་གི་དེ་ལས་ངས་རྩ་བ་ཉིད་དབུས་གཙང་མི་མང་ཟེར་ངས་ཞུ་དགོས་ཡ་མི་འདུག་དེ་ཁྱེད་རང་ཚོ་ཡང་གོ་ནོར་མ་ཐེབས་རོགས་བྱེད་ཞུ་གཅིག་དེ་ཡིན་རེད་བ། ད་དེ་འདི་ཅིག་ངས་མཚམས་བཞག་གིན། ང་ཚོ་2016་ལ་ཡ་ད་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱས་བྱས་ད་དངོས་གནས་ངས་འདི་ད་ཡོད་འདི་ཞུ་འདོད་བྱུང་སོང་། དཔེར་ན། སྐྱབས་མགོན་རིན་པོ་ཆེ་རྩ་ལ་མཇལ་ཁ་བཅར་དུས་སྒང་ལ་ཧ་ལས་ལས་བྱས་ནས་འཚང་ཁ་ཤིག་ཤིག་བྱས་ནས་མཇལ་ཁ་ཡར་བཅར། སྐུ་མདུན་བཀའ་སློབ་དེ་གི་ཉན། དེ་འདྲའི་བཀའ་སློབ་གལ་ཆེན་པོ་ཞིག་མར་གནང་ཡོད་རེད་ད། འོས་བསྡུའི་སྐབས་ལ་ད་ཕྱོགས་ལྷུང་བྱས་པ། ཆོལ་ཁའི་འཐེན་འཁྱེར་བྱས་པ། དཔུང་བསྒྲིགས་པ། ཨོ་དྲང་པོ་མ་བྱས་པ་འདི་གའི་ཚང་མ་བྱས་སྐུ་མདུན་ནས་མར་བཀའ་གནང་བྱས། མི་འདི་གའི་མཇལ་ཁ་བཅར་མཁན་བཀའ་ཟུར་ཡིན་ན་སུ་ཡིན་ད་ང་ད་སུ་ཡོད་པའི་སྐབས་དེ་དུས་ཀྱི་མི་འདི་གའི་དེ་2016་གི་རྗེས་ལ་ཡ་འོས་བསྡུའི་རྗེས་ལ། མི་འདི་གའི་སྤྱི་ཚོགས་འགན་འཁྱེར་མི་འདུག་བ། མི་འདི་གའི་སྤྱི་ཚོགས་ལ་འགན་ཅིག་འཁྱེར་ཡོད་ན་ད་གཟོད་ང་ཚོ་འདི་འདྲ་ཅིག་ང་ཚོ་ད་སྐད་རྒྱག་དགོས་རྩ་ནས་ཡོང་མ་རེད། འོ་ངས་འདི་ཞུ་འདོད་བྱུང་། ཡང་བསྐྱར་ངས་ཡང་བསྐྱར་ཡང་བསྐྱར་ཞུ་འདོད་བྱུང་རེད་བ། འདི་བྱས་ཙང་དེ་འདྲའི་ཅིག་ང་ཚོ་མ་ཡོང་ཡ། ད་ལན་གྱི་2020་ཐམ་པའི་གི་ང་ཚོ་ད་21་གི་སྲིད་སྐྱོང་བདམས་ཡོང་དུས་རྒྱལ་བ་རིན་པོ་ཆེ་ནས་འགྲིག་ཤག་ཟེར་ཡ་ཅིག་ཐུགས་མ་ཕམ་ཡ་ཅིག་ང་ཚོ་དེ་འདྲ་ཅིག་བཟོ་དགོས་ཡ་དེ་ང་ཚང་མའི་ལས་འགན་རེད། ང་རང་ཆ་བཞག་པ་ཡིན་ན་འོ་ད་མི་སུ་གཅིག་ལ་འོ་ད་མི་སྒེར་སུ་གཅིག་ལ་ངོ་སྲུང་དགོས་ཡ་མེད། སུ་གཅིག་ལ་དཔེ་ལས་བཤད་དགོས་ཡ་མེད། དཔེ་ལས་བཤད་ཀྱི་མེད། བཤད་དགོས་ཡ་མེད། ང་རང་གི་གཤིས་ཀ་ལ་དེ་བཤད་ཡ་གི་ལུགས་སྲོལ་ཟེར་ག་མེད། རེད་བ། མེད་ན་མེད་ད་ཡིན་ན་ཡིན་རེད་མ་གཏོགས་ཅིག་གི་འོ་ད་འདི་ང་རང་གི་གཤིས་ཀ་ཡིན། ང་རང་ཆུང་དུས་རྣམ་རྒྱལ་གྲྭ་ཚང་ལ་བསྡད་གྲྭ་པ་ར་བ་བྱས། ཨ་ནི། དངོས་གནས་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ལ་བརྟེན་ནས་དངོས་གནས་ད་དཔེ་ཆ་བལྟས་དཔེ་ཆ་མ་ཉུང་བ་ཞིག་བལྟས། དངོས་གནས་ད་དགེ་རྒན་བཟང་པོ་དང་དངོས་གནས་དྲང་གནས་ད་དེ་གའི་བཀའ་དྲིན་ལ་དངོས་གནས་དྲང་ལྷག་པོ་དུ་རྒྱལ་བ་རིན་པོ་ཆེ་གི་ད་བླ་མ་བཟང་པོའི་བཀའ་དྲིན་བཤེས་གཉེན་བཟང་པོ་དེ་འདྲ་ཅིག་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ད་དཔེ་ཆ་ཅིག་ལྟ་ཡ་ར་མི་ཉུང་བ་ཞིག་ལྟ་ཡ་ར་སློབ་སྦྱོང་མི་ཉུང་བ་ཞིག་རག་པ་ཡིན་ཙང་། ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་ལ་ཅིག་ད་འདི་གི་འདི་ལ་མ་བསམ་བཏང་ཡ་ག་མེད། ང་ལ་དྲང་པོ་བཤད་པ་རེད་བ། འདི་ལ་ཡ་དབུ་སྐོར་ཞུ་མཁན་དང་འདི་ལ་ཡ་ཅིག་དེ་ནི་ག་སུ་ག་ར་ཅིག་ད་ཅིག་མགོ་རྒྱབ་མདུན་ངོ་ལྐོག་ལས་ཀ་ཅིག་ནི་མ་རེད་མདོག་མདོག་བྱེད་མཁན་འདུག་ན་འོ་ད་མི་ཆེན་མཐོ་དམན་ཆུང་ག་འདྲ་ག་འདྲ་ཅིག་ཡོང་བ་ཡིན་ན་ངས་འདི་ལ་ཁ་གཏད་བཅག་གི་ཡོད། རེད་བ། འདི་ང་རང་གི་གཤིས་ཀ་ཡིན། ང་རའི་ལྟ་བ་འཁྱེར་སྟངས་དེ་འདྲ་ཅིག་ཡིན། འོ་དེ་འདྲ་ཅིག་ཆ་ནས་རྣམ་པ་ཚོ་ཡང་ང་ལ་ལྟ་སྟངས་དེ་འདྲ་ག་འདྲ་ཡོད་པ་ཡིན་ན་ག་རེ་ཞུ་བ་ཡིན་ན་འོ་དེ་ལ་ངས་ཁ་ཐུག་ལན་རྒྱག་གི་ཡོད་རེད་བ། དེ་ཁྱེད་རང་ཚོ་ཡང་དཀྲུག་ཤིང་རྒྱག་ལབ་ཀྱི་ཡོད་ན་རེད། འོ་ད་སྤྱི་ཚོགས་དཀྲུག་གི་འདུག་ཟེར་གྱི་ཡོད་ན་རེད། ཁ་ཅིག་ད་ངས་འདི་ནང་ལ་ཡ་ མཆན་བྲིས་ན་ང་བསད་ཀྱི་ཡིན་ལབ་ཤག་དེ་ཁྱད་པར་ཅི་ཡང་མི་འདུག་ཁྱེད་རང་ཚོ་བསད་ནས་དེ་ང་བསད་བྱས་ད་ཅིག་ཕན་ཐོགས་འདུག་ན་འགྲིག་གི་རེད་དེ། རེད་བ། སྔོན་མ་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་དེ་རེད། ཁྱོད་ཚོ་བསད་ན་ཡང་ང་ཤི་རྒྱུ་རེད། ཁྱོད་ཚོ་མ་བསད་ན་ཡང་ང་ཤི་རྒྱུ་རེད། ད་སྐད་ཆ་འདི་རེད་ད། རེད་བ། འདི་ལ་ཁྱད་པར་ཁྱོན་ནས་མི་འདུག་ད་དེ་རིང་སྐབས་སུ་བབས་པའི་ད་ངས་དེ་རིང་འདིར་ཞུ་དགོས་ཡ་དང་པོ་དེ་ལ་ཡ། ང་ཚོ་ད་ལྟའི་ལས་ཐོག་སྲིད་སྐྱོང་ཨ་མི་རི་ཀ་ལ་ཡོང་། ཨ་རིའི་དམིགས་བསལ་སྐུ་ཚབ་ད་འདུག་བ་ག་ཚོད་ངས་ཞུ་ད་ཞུས་ཚར། ཆབ་སྲིད་ཀྱི་ད་རླུང་འཚུབ་ནང་ལ་ཡང་ཚུད་ཅིག་ད་བསྡད་ཡོང་ཅིག་ཧ་ལས་ལས་ཅིག་ཡོང་ཅིག་ད་ང་ད་སྐྱེ་ཐོག་རྒྱབ་ཕྱོགས་ཡོང་པར་བ་ཡིན་ད། ད་དེ་འདྲ་ཅིག་ཁ་ལ་འཁྱེར་ནས་ཕར་ཕྱིན། ཁོ་རང་གི་ཁྲིམས་བཟོས་ཁྲིམས་དེ་ཁོ་རང་མ་འཁྱེར་བའི་རྗེས་ཀོ་རན་ཊིན་ཉི་མ་གཉིས་མ་བསྡད་མི་འདུག་བ། རེད་བ། ཟུར་བཀག་དེ། དེ་ནི་ན་ཚ་མི་འདུག་བཞིན་སོ་ནང་ལ་ཡར་ལོག་ད་འཆར་གཞི་དེ་ག་རེ་རེད། ཡང་བསྐྱར་ཨུ་ཚུགས་བརྒྱབ་ནས་གཟིམ་ཆུང་མཇལ་ཁ་བཅར་ཡ་རེད་ད་གང་ལྟར། རེད་བ། དམིགས་བསལ་སྐུ་ཚབ་ཅན་ཞེ་པོ་ཅིག་གལ་ཆེན་པོ་ཞུ་ཡ་ཡོད་མདོག་མདོག་བྱས་བྱས། རེད་བ། གང་ལྟར་སྐྱབས་མགོན་རིན་པོ་རྒྱལ་བ་རིན་པོ་ཆེ་གི་ངོས་ནས་དགུང་ལོ་དེ་འདྲ་ཅིག་ཕེབས་བསྡད་ཡོད་རེད། དེ་གི་སྐུ་ཕྱྭའི་ཉེན་ཁ་བཟོ་མཁན་སུ་ལ་འདུག་ཟེར་ན་ཉེན་ཁ་བཟོ་མཁན་འགན་ཆེ་ཤོས་དེ་ཁོ་རང་རེད་ཤག་སྲིད་སྐྱོང་ཁོ་རང་རེད་ཤག་སྔས་མ་ཡིན་ན་ལྡི་ལི་ལ་ག་འདྲ་བྱས་སོང་། ཁོ་རང་ཆམ་པ་ན་གི་ན་གི་ལ་དངོས་གནས་ད་ད་ལྟ་བསམ་བཏང་ན་དངོས་གནས་དཔེ་ད་ཧ་ལས་ཀྱི་ཚབས་ཆེན་རེད། མི་དེ་ཚོ་གྲས་རེད་བ། དཀོན་མཆོག་སྲིད་སྐྱོང་མི་ལ་ན་ང་ནི་ངས་ད་ཁ་ཐུག་ལབ་ཀྱི་ཡོད། ད་ང་དེ་བརྩི་གི་མེད། ད་དེ་ངས་ཞུས་ཚར་སོང་ཨ། བྱེད་འདྲེ་ཅིག་ཆམ་པ་ན་སོ་སོ་འདི་འདྲས་ཅིག་ཕུ་ལུ་ན་ཆམ་པ་ན་དེ་ཡོད་རེད་པས། དཔེ་དེ་སྣ་ཁུག་འགག་མིག་དཔེ་སྐྲངས་བྱས་དེ་ཡོད་རེད། ད་འདོད་རྒྱལ་བ་རིན་པོ་ཨུ་ཚུགས་ཅན་བཅར་གི་འདུག་བ། སྐུ་མདུན་ལ་ཡ་བཅར་སོང་བ་ཡིན་པ། དེ་བཅར་བའི་ཉེར་ལེན་དེ་ན་སྐྱབས་མགོན་རིན་པོ་ཆེ་སྙུང་སོང་བ། སྐབས་དེ་དུས་སྨན་ཁང་ལ་ཕེབས་པ་བྱུང་སོང་བ། ང་ཚོ་མི་མང་མཐོང་གི་ཡོད་རེད་བ། ད་དུང་འདི་རྒྱབ་སྐྱོར་བྱེད་མཁན་ཚོ་ཤུ་བ་ཧ་ལས་བསྡད་ཀྱི་འདུག་བ། ཞེ་པོ་གལ་ཆེན་པོ་ཞུ་ཡ་ཡོད་མདོག་མདོག་བྱས་ནས། གལ་ཆེན་པོ་ཞུ་ཡ་ན་ཡི་ཕྱག་བྲིས་ཕུལ་ན་འགྲིག་གི་རེད་བ། ཡི་གེ་བྲིས་ཤེས་ཀྱི་རེད་བ། ཉི་མ་ཁ་ཤས་སྒུག་ནའི་འགྲིག་གི་རེད་བ། དེ་དྲུང་ཆེ་ཚོ་བརྒྱུད་ནས་ཞུས་ན་འགྲིག་གི་རེད་བ། ད་ད་ལྟའི་ད་ཀོ་རན་ཊིན་ནང་ནས་མི་ཚང་མ་ཟུར་བཀག་བྱས་བསྡད་ཡོད་རེད། ད་ཁོས་ཡང་ང་ན་ཚ་མི་འདུག་ཡང་ནང་ལ་ཕྱིན། ད་ག་ད་ཡ་གཟིམ་ཆུང་མཇལ་ཁ་བཅར་ཡ་གི་རྩིས་རྒྱག་གི་འདུག་བ། ཨོ་དེ་གི་དེ་ཐུགས་རྗེ་གཟིགས། ད་ངས་ལག་པ་ཐལ་མོ་སྦྱར་ནས་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ། ཨོ་ད་བོད་སྤྱི་པ་ལ་བསམ་བློ་བཏང་གི་ཡོད་ན། ཨོ་ད་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན་རེད་བ། རྒྱལ་བ་རིན་པོ་ཆེ་མེད་ཡིན་ན་ང་ཚོ་བོད་པ་དེ་ག་བ་སླེབས་ཀྱི་རེད། བོད་ནང་ལ་ཡང་སྐུ་ལུས་མེ་སྲེག་བཏང་མཁན་མི་150་ལྷག་བྱུང་ཚར་རེད། ག་རེ་ག་རེ་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཤོག་ཟེར་ནས་སོ་སོ་ལུས་མེ་སྲེག་བཏང་གི་ཡོད་རེད་ད། ཨོ་ད་ཁྱེད་རང་ཚོ་བོད་སྤྱི་པ་ལ་འགན་ཅིག་འཁྱེར་གྱི་ཡོད་ན་སྲིད་འགོ་སྲིད་སྐྱོང་ནས་རྩིས་པའི་ཟེར་གྱི་ཡོད་ད། དེ་གི་དེ་འགན་ཅིག་འཁྱེར་གྱི་ཡོད་ན། དགའ་ལྡན་ཕོ་བྲང་དེ་ངས་ད་ག་ད་ལས་ཀྱི་སྣེ་མོ་སུ་ཡིན་ན་དེ་གི་ཐག་བཅད་མཁན་དེ་གི་དེ། འགན་ཅིག་འཁྱེར་གྱི་ཡོད་ན། ཨོ་ད་ད་འདྲའི་སྲིད་སྐྱོང་དེ་འདྲ་དཔེ་ཡོང་བྱས་ཟིན་ད་ལི་དེ་འདྲ་བཅད་ཡ་དེ་རྩ་ནས་རན་པོ་མ་རེད། ང་ཚོ་མི་མང་ལྟ་བསྡད་ཡོད་དེ་གི་དེ་རེད་བ། ང་ཚོ་དཀོན་མཆོག་ཨོ་འདི་ངས་ཞུ་འདོད་བྱུང་ཟེར་བ་དེ་ལ་ཡ། སྔས་མ་ལྡི་ལི་ལ་གང་ཡིན་ད་ཡང་བསྐྱར་ཞུ་གི་ཡོད་ད། ལྡི་ལི་ལ་ཆམ་པ་རྒྱག་གི་ཡ་བཏང་སོང་ཨ། སྐབས་དེ་དུས། ཧ་ལས་པའི་ནོར་བ་རེད་འདི་གི་དེ། དཔེ་ནོར་བ་རེད། ཚབས་ཆེན་རེད་འདི་གི། བསམ་བློ་ཡག་པོ་བཏང་ན་དཀོན་མཆོག་ང་ཚོ་མི་མང་གི་ལྟ་དགོས་ཡ་རེད་ད། ང་ཚོའི་ལྟ་ས་འདི། བོད་མི་མང་གི་ལྟ་ས་འདི་རྒྱལ་བ་རིན་པོ་ཆེ་རེད། དཔྲལ་བའི་མིག་དང་ཁོག་པའི་སྙིང་ལབ་ཀྱི་ཡོད་པ་ང་ཚོ་ཁ་ནས། འདི་དོན་དང་མཚུངས་པ་རེད། རེད་བ། ཨོ་འདི་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དེ་ནས་ད་གཉིས་པ་དེ་ལ་ཡ། བཀའ་ཤག་གིས་ད། ད་ལྟ་དཔེར་ན་ད་ལས་ཀ་བྱེད་པ་མང་པོ་ཅིག་སྐྱེས་ཐོག་གི་དེ་ད་ལྟ་དེ་ད་ཡོང་བྱས་དེ་སྲིད་སྐྱོང་འོས་མི་སྐྱེས་ཐོག་དེ་བ་ཡོང་བྱས་ད་ག་ཚོད་པའི་བོ་སོན་ད་དུ་བ་ད་ག་རེ་ག་ཚོད་ག་ལ་ཕྱིན་བྱས་ཁོ་ཞུ་ཤེས་ཀྱི་འདུག་བ། ད་འདིའི་ནང་ལ་ཨ་ནི་དཔལ་འབྱོར་ལས་ཁུངས་དངུལ་ཞུ་བོ་བཟོས་པ་ད་དཔལ་འབྱོར་པེ་ཤག་རག་པ་ད་ཞུ་བོ་ཅིག་ཐབས་ཤེས་བྱས་པ་ཤེས་ཀྱི་འདུག་བ། འདི་གསར་བ་གང་ཡང་མ་རེད་བ། དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་ཡོད་པའི་ད་ག་རང་ཐོག་ལ་ཨ་ནི་ཁོ་རང་དངུལ་འབོར་དེ་ཡ་ཁོ་རང་འདུག་ཟེར་ག་ཚོད་ད། ཨིན་ཊ་རེ་སི་ཐོག་ནས་འཕར་ཡོང་གི་འཕར་བ་གཅིག་དང་ལྷག་པར་དུ་ད་ལྟ་ང་ཚོ་དེ་ཨ་མི་རི་ཀའི་གཞུང་ནས་སྔས་མ་ནས་དངུལ་དེ་རག་བསྡད་ཀྱི་ཡོད། རོགས་རམ་གྱི་རོགས་སྐྱོར་དེ་རག་བསྡད་ཀྱི་ཡོད་པ་འདི་མུ་མཐུད་ནས་མར་རག་བསྡད་ཀྱི་ཡོད་རེད་བ། ཁོ་རང་གསར་པ་བཟོས་པ་ཞིག་ག་མ་རེད་བ། ད་དེ་བཀའ་ཤག་གི་ལས་ཀ་བྱས་པ་མང་པོ་ཅིག་སྐད་ཆ་ཁྱེད་རང་གིས་བྱས་པ་ཡིན་ཟེར་བ་འདི་ངོ་སོ་འཁེལ་གྱི་ཡོད་ན། ཁ་མཆུ་ཨང་20་པ་དང་། རེད་བ། ད་ལྟ་སྤྱི་ཚོགས་ནང་ལ་དཔེ་དཀྲུག་ཤིང་ཐེབས་བསྡད་ཡ་དང་དཔེ་ཁྱོན་ནས་སྤྱི་ཚོགས་དཔེ་དུམ་བུ་འགྲོ་བསྡད་ཡ་འདི་གི་འདི། འདི་ཡིས་ཁྱེད་རང་འགན་འཁྱེར་གྱི་རེད་བས། ཁྱེད་འདི་རེད་ད། དྲི་བ་འདི། འདི་འགན་འཁྱེར་གྱི་མི་འདུག་བ། ཁྱེད་རང་སློབ་སྟོན་པ་ཡིན་པའི་ཆ་ནས་རེད་བ། འགན་འདི་འདུག་ཡག་ག་འདི་འགན་འཁྱེར་དགོས་འདུག་ག་འདི་འགན་འཁྱེར་དགོས་རེད་བ། ཁྱེད་རང་བྱས་པ་རེད་བ། འདི་གི་འདི། ཟླ་སྒྲོན་ཤེལ་གླིང་བྱས། ད་ཨ་ནི་སྙན་མོ་རེད་བ། ཟླ་སྒྲོན་ཤེལ་གླིང་བྱས། ཁྱེད་རང་བྱས། ཨ་འབྲུག་ཚེ་བརྟན་ད་འདི་དགེ་ལུགས་སྤྱི་འཐུས་ཡིན་ཁྱོད་ཚོ་མཉམ་དུ་བཟོས་རེད་བ། དྲི་བ་འདི། རེད་བ། ད་ལྟ་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་ཨ་འབྲུག་ཚེ་བརྟན། ཁོའི་མིང་འདི་འདི་ན་ཡོད་རེད་བ། ད་ཁ་མཆུ་ཨང་20་པའི་དེབ་1000་འདི་ན་ཡོད་རེད་བ། ཁོའི་མིང་འདི་འཁོད་དེ་ཡོད་རེད་བ། འདི་གི་ཚང་མ་ཁྱེད་ཚོ་མིང་ཚང་མ་འདི་ན་འཁོད་དེ་ཡོད་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་ན་འདི་འགན་འཁྱེར་གྱི་ཡོད་ན་ཁྱེད་རང་སྲིད་སྐྱོང་ལངས་ཡག་གི་འོས་བབ་ཡོད་མ་རེད། ད་སྐད་ཆ་འདི་རེད། ད་ངའི་སྐད་ཆ་འདི། མི་དཔེ་ནག་ཉེས་ཅན་དང་མི། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་དང་གང་ལྟར་སྤྱི་ཚོགས་ནང་ལ་དཔེ་ད་དུམ་བུ་བཏང་མཁན་དང་གང་ལྟར་ཅིག་གི་མ་འཇོན་པའི་མི་གཅིག་དེ་ན་ཚུད་ཆགས་ཀྱི་ཡོད། དེ་ན་ཚུད་མཁན་ཚང་མ་ལོ། རེད་བ། ཁོ་སྡུག་ག་ཞིག་ཚུད་པ་དང་དེ་ག་དེ། འོ་དེ་རེད། ད་ད་ལྟ་སྐྱེས་ཐོག་དེ་དུ་ཡིན་དེ་ཡོང་བའི་སྐབས་ལ་སྲིད་སྐྱོང་དེ་འོས་མི་གི་སྐྱེས་ཐོག་དེ་ཡོང་བའི་སྐབས་ལ། དངོས་གནས་ཅིག་ད། རྒྱབ་སྐྱོར་བྱེད་མཁན་དེ་ངས་འདུག་ད་དེ་ག་ལ་Tibet Core Group ལྔ་དང་50། ད་དེ་མ་ཡིན་ད་ཡིན་ཁ་མང་པོ་ཞིག་འདུག་དེ་མ་དེ་རྒྱུག་དེ་ངས་དེ་ག་དེ་ག་རེ་ཟེར་ན། བོད་བསྟན་པ་ཆབ་སྲིད་ལ་ཤ་ཚ་ནི་རེད་པས། འགན་འཁུར་ནི་རེད་པས། རྩ་ནས་མ་རེད། མི་དེ་ག་དེ་ག་རེ་སོ་སོ་སྒེར་ལ་ཡ་མི་འདི་དང་འདི་གི་ད་སྤུ་གུ་འདི་དང་འདི་གི་ཕ་མ་འདི་གི་དེ་སོ་སོ་སྒེར་ལ་ཁེ་ཕན་ཅིག་རག་ཙང་། འདི་ཁེ་ཕན་འདི་ལ་བལྟས་ནས་ད་རྒྱབ་སྐྱོར་བྱེད་ག་འགྲོ་གི་འདུག་བ། མི་དེ་ཚོ་རིགས་འདི་ད་སྐད་ཆ་ཁ་ཐུག་བཤད་ན་ཡང་ན་མགོ་མ་ཚོས་པ་རེད། ཡང་ན་སྙིང་རྗེ་ཡ་རེད། ཡང་ན་ཀླད་པ་ཆུང་ཆུང་ཞེ་པོ་ཅིག་རེད། རེད་བ། གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ནས་དམངས་གཙོ་མར་གསོལ་རས་གནང་དགོས་ཡ་དེ། བོད་མི་མང་འདི་གས་དེ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་འདི་སླར་གསོ་བྱེད་ཐབས་ཆེད་དུ་ད་བཙུགས་པ་རེད་བ། ད་ལྟའི་གི་གནས་སྟངས་འདི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དཔེ་ད་ནུབ་ལ་ཉེ་བ། བོད་མི་རིགས་ཆག་འཇིག་གི་མཚམས་ལ་སླེབས་བསྡད་པའི་སྐབས་ལ། ད་ཡི་གེ་སུ་ཡོང་གི་རྐུབ་བཀྱག་སྒང་སླེབས་མཁན་དེ་རྒྱལ་བ་རིན་པོ་ཆེ་གི་དབུ་བ་དཔུང་སྡེ་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་མཁན་མི་ཞིག་སླེབས་དགོས་རེད་མ་གཏོགས་ཅིག་གིས་བཤད་མདོག་བཟོ་འདྲ་ཞིག་གིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་མ་དོན་གཅོད་ནས་མར་ཕབ། རེད་བ། ཡིག་ཆ་གལ་ཆེན་པོ་འདི་འདྲ་སྦས། དོན་གཅོད་རྩིས་སྤྲད་པའི་སྐབས་ལ་ཡང་དངོས་གནས་ཀམ་པུ་ཊར་བཟོ་པའི་ཌོ་ཀུ་མེན་ཊི་ཚང་མ་སྟོང་པ་བཟོས་ཌི་ལིཊ་བྱས་ནས་མར་སྤྲད་འདུག་བ། ད་འདི་ག་ཚང་མ་བསམ་བློ་བཏང་དང་། ལྷག་པར་དུ་སྐུ་མདུན་སྐུ་མཆེད་ཆ་བཞག་པ་ཡིན་ན་ཨ་ནི། ད་ག་བ་ལས་སོང་ད་དཔེར་ན། ཤུགས་ལྡན་ཚོགས་པ་འདི་ག་དེ་སྐུ་མདུན་མདུན་ཁོ་རང་ལ་གོམ་པ་གང་གི་མདུན་ལ་ཡོང་རྗེས་སྐྱབས་མགོན་རིན་པོ་ཆེ་ཞལ་རས་ལ་མཛུབ་གུ་བཙུགས་བྱས་ད་ཁྱེད་རང་མ་བི་མ་ཤེས་ལབ་རེད་བ། རེད་བ། མི་དེ་འདྲས་ཅིག་ད་ང་ཚོ་དཔེ་ཞུ་བོ་ག་18བསྟོད་ར་ཞུ་བཏང་གི་འདུག་བུ་མོ་རྒྱགས་པ་ཞིག་འདུག་བ། འདི་སྐྲ་ཐུང་ཐུང་ཞིག་ངས་ཨ་ནི་ཡིན་ཟེར་ངས་མ། འདི་ག་རེ་འདི་བི་ཇི་ནི་ཡ་ལ་འདུག་བ། བུ་མོ་རྒྱགས་པ་བྱས་སྐྲ་ཐུང་ཐུང་ཞིག་འདུག་ཞུ་བོ་བསྟོད་ར་བཏང་གི་འདུག་འདི་ག་འདི་མ་ཤེས་ནས་བསྟོད་ར་བཏང་ཡིན་གྱི་རེད། ཡང་ན་རྐང་བཙུགས་ནས་བྱས་རེད། འོ་མི་འདི་ཚོ་རིགས་འདི་ངས་ག་རེ་བརྩི་གི་ཡོད་ཟེར་ན། བོད་པའི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡ་འགན་མ་འཁྱེར་མཁན་ཅིག་ཡིན་པ་ཅིག་ངས་འགན་བརྩི་གི་ཡོད། མི་འདི་ག་འདི་རེད་བ། དེ་འདྲའི་ཅིག་ད་ང་ཚོ་དངོས་གནས་ཅིག་བསམ་བློ་ཁྱོན་ནས་མ་བཏང་ད་ག་ཅིག་དཔེ་གི་གཡམ་རྒྱུག་འོག་ལ་རྒྱུག་བྱས་ཨ་ནི་ཞུ་བོ་ག་18རེ་གདམ་གི་འདུག་བ། དེ་ངས་དེ་རིང་འདི་ཞུ་དགོས་ཡ་འདི་རེད་ད། ཅིག་ག་སོག་རེད། དགོངས་པའི་དཔྱད་ཞུ་ཞུ་དེ་ངས་ཞུ་དགོས་རེད་བ། དེ་ག་དེ། ཡང་ང་དཀྲུག་ཤིང་རྒྱག་མཁན་ལ་ཅི་རེད་ཟེར་དེ་ད་ཁ་ཤས་ལབ་གི་འདུག་བ། སྙིང་རྗེ་དཀྲུག་ཤིང་རྒྱག་རེད་ཞུ་བ་དེ་ཁྱོད་རང་ཁ་བཙུམ་དཀྲུག་ཤིང་རྒྱག་པའི་ཞུ་ཞིག་ལབ་གི་འདུག་ཁྱེད་རང་བསད་གི་ཡིན་ལབ་ཤག་ང་ལ་ཡ། ད་ཁྱད་པར་ཟེར་ག་མི་འདུག་རེད་བ། ད་དཀྲུག་ཤིང་རྒྱག་མཁན་དེ་ག་དེ་ང་ལ་མི་ཅིག་བཤད་ཕོ་གསར་བཤད་དེ་ཤག་སོ་སྙིང་རྗེ་རེད་འདུག་བ། ཁོ་རང་སྙིང་རྗེ་མི་ནི་སོ་ཊ་རེད་ཟེར་ནད་པ་ནད་པ་རེད་ཤག་སྙིང་རྗེ། མི་ཟ་རོ་ཟ་རོ་དེ་འདྲ་རེད་འདུག་བ། ཟ་རྒྱག་མཁན་དེ་འདྲ་རིལ་འགྲོ་མཁན་དེ་རེད། ད་ཁོ་རང་གཉིས་ད་ལྟ་བར་དུ་རིལ་དེ་ཡིན་གྱི་རེད་བ། ད་ལ་ཡར་ལངས་བ་ད་ལྟ་གཞི་ནས་གཉིད་སད་པ་དེ་ཁོ་མར་ཐོན་ཡོང་བྱས་བཤད་ཀྱི་འདུག་བ། ད་མི་བེད་སུ་ཁོ་སུ་བེད་སྤྱོད་བཏང་མཁན་ཡིན་མ་འདི་གའི་དེ་བེད་སྤྱོད་བཏང་མཁན་དེ་གི་མི་དེ་འདྲ་ཞིག་མ་གཏོགས་མ་རག་རེད་བ། དེ་ང་ལན་རྒྱབ་ས་ག་མེད། སྙིང་རྗེ་རེད། ཁོ་རང་ན་ཚ་དེ་དྲག་པ་ཞིག་སྨོན་ལམ་རྒྱག་ཡ་ཡིན། གཞན་པའི་ཁ་ལ་ཡ་ས་ག་མེད་རེད་བ། ཨ་ནི་བྱས་ཙང་ད་ངས་ཀྱི་ཞུ་དགོས་ཡ་འདི་གི་དེ། དཀྲུག་ཤིང་རྒྱག་གི་འདུག་བསམ་ན་ག་བ་དཀྲུག་ཤིང་རྒྱག་བྱས་ག་འདྲ་དཀྲུག་ཤིང་རྒྱབ་ཤག་དཀྲུག་ཤིང་མེད་པ་ཅིག་འདི་ཡིན་པ་ཡིན་ན་ངས་ཀྱི་ཞུས་པ་དང་ངས་བཤད་པ་དང་ངས་བདག་ཏུ་མ་ཟིན་ན་གཡུག་པ་དང་ཁོ་འབེན་ལ་ཕོག་པ་རེད། རེད་བ། ཨོ་དེ་འགྲིག་པ་རེད། རེད་བ། དེ་ཡིན་དུས་ག་ལ་རྣམ་པ་ཚོ་འདུག་བསམ་སྤུ་གུ་མ་རེད་བ། ལྟ་མཁན་ཚོ་བསམ་བློ་ཡག་པོ་བཏང་། དཀོན་མཆོག་སྐྱེས་ཐོག་སོ་ར་མི་གཅིག་ལ་རྒྱབ་སྐྱོར་བྱེད་མཁན་འདི་གི་འདུག་བསམ་ག་རེ་ག་རེ་བྱེད་ཀྱི་འདུག་ག་འདྲ་རྒྱབ་སྐྱོར་ག་རེ་བྱེད་རྒྱབ་སྐྱོར་བྱེད་ཀྱི་འདུག་དེ་གནས་ཚུལ་འདི་འདྲ་ཞིག་རེད་ཤག་ངས་ཞུ་དགོས་ཡ་དེ་རེད་བ། སྐྱེས་ཐོག་ཁོ་རང་མི་གཞི་ག་འདྲ་ཞིག་རེད་ཤག་བོད་ཡིག་ཀློག་མ་ཤེས་མཁན། ཆོས་དང་རིག་གཞུང་ག་གེ་མ་ཤེས་མཁན། འདུག་ཅེས་མགོ་སྐོར་བཏང་ནས་མ་ཕན་ཤེས་འགྲོ་བསྡད་མཁན་ཅིག་རེད་དོ། བཤད་འདུག་བ། དེ་འདྲའི་མི་མ་ཕན་ཤེས་མཁན་གཅིག་འདི་ད་ཡར་སླེབས་པ་ཡིན་ན། སྲིད་སྐྱོང་རྐུབ་བཀྱག་ག་སླེབས་པ་ཡིན་ན། ད་ང་ཚོས་ལོ་10ཡང་བསྐྱར་ལྟག་ལོག་རྒྱག་གི་རེད་པས། རྒྱག་ཡ་ཡིན་པས། སྐད་ཆ་འདི་རེད་ད། ཊེན་སི་པེ་རེན་སི་ཟེར་མཁན་མེད་པ། ཨོ་ནེ་སི་ཊི་མེད་པ། ཨ་ནི་ཨིན་ཊེ་གི་རི་ཊི་མེད་པ། ད་བོད་པའི་ནང་ལ་ཆ་བཞག་ན་ཕྱི་གསལ་ནང་གསལ་མེད་པ། གཙང་མ་མེད་པ། མ་ཕན་ཤེས་མཁན། དེ་འདྲའི་མགོ་སྐོར་བཏང་མཁན་ཅིག་ཡར་སླེབས་ན། ད་ག་པར་སླེབས་སོང་། རེད་བ། ཨོ་འདི་འདྲ་ཅིག་མ་ཡོང་ཡ་ཞིག་ད་ངས་གང་ལྟར་ངས་འདི་ཞུ་གི་ཡོད་རེད། ད་དུང་ཡིན་པ་ཡིན་ནའི་རྣམ་པ་ཚོ་ད་འདི་དགོངས་པའི་དཔྱད་ཞིབ་ཏུ་ཞུས་ཙང་འདི་ཡག་པོ་བསམ་བློ་བཏང་ནས་ང་ཚོ་རེད་བ། དངོས་གནས་ད་རིང་གི་2021གི་སྲིད་སྐྱོང་གདམ་ཡ་འདི་དངོས་གནས་མི་གཅིག་མགོ་ཚོས་མཁན། ཉམས་མྱོང་ཡོད་མཁན། སྐད་ཆ་བཤད་ཐུབ་མཁན་གཅིག་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་དགོངས་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་མཁན་འདི་རེད། ད་གཞན་པ་ག་གེ་མ་རེད། འོ་འདི་རེད། ད་ངས་ཞུ་དགོས་ཡ་དེ། འོ་དེ་འདྲ་ཅིག་ངས་ད་མཚམས་བཞག་གིན་རིང་པོར་ཆགས་འགྲོ་གི་འདུག་ཨ་ནི་ངས་མ་འོངས་པ་ལ་བཅར་ནས་ཡང་ག་རེ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ།